ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་ནི་ད་ཡང་བསྐྱར་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ར། ཨ་ནི་ད་དེ་རིང་གི་ད་སྐད་ཆ་དེ་ག་རེ་སྐོར་ལ་ཡིན་ལབ་ན། ཨ་ནི་ད་ང་རང་ཁ་སང་དེ་སྔོན་དེ་ཆུ་བཟང་སྐོར་ལ་མང་ཆེ་བཤད་ཡོད་རེད་ཡ། ལབ་དུས་རིམ་པ་ཁ་ཤས་བཤད་ཡོད་རེད། ད་དེ་རིང་བཤད་དགོས་པའི་དགོས་པ་རྒྱུ་མཚན་ལབ་ན་ད་གཙོ་བོ་དེ་ལ་རག་ལས་འདུག་ཨ་ནི་ང་རང་སྐད་ཆ་དེ་ཀི་ལེར་བྱས་དེ་རེད་ཡ། ཕའི་ནལ་ལབ་ར། འདི་ཅི་ནས་ཁོ་རང་ང་རང་གྲོགས་པོ་ལབ་ར་ཆུ་བཟང་ཁོ་རང་སྐོར་ལས་མེད། ཁ་ཅིག་ན་ནི་ད་ཁ་སང་དེ་སྔོན་དེ་བརྙན་ཐུང་ང་ཚོ་འདི་སྐོར་ལ་ཐེངས་མ་གཅིག་གཉིས་བཟོས་ཚར་ར། གཙང་མ་གཙང་རྐྱང་ལབ་ཚར་ར་ཡོད། ཆུ་བཟང་ཁོ་རང་ག་འདྲ་ཡོད་མེད་ད་འདི་ཚང་མ་སྐོར་ལ་ལབ་ཚར་རེད། ཨ་ནི་ད་ད་ལྟ་པབ་ལིག་ག་ལབ་ར། ད་པབ་ལིག་ནང་ཚོ་ད་ལྟ་ཀོ་མེན་ཊི་ངས་ཁ་ཤས་ཤིག་འདུག་ར། འདི་ན་དེ་ཚོ་ད་མང་ཆེ་ང་ཚོ་བསམ་པ་འདི་རེད་ཤག་ད་མང་ཆེ་ཕེག་ཨ་ཀའུན་ཊི་རེད་ཤག་དེ་ཚོ་ཕེག་ཨ་ཀའུན་ཊི་དེ་འདྲའི་མང་པོ་རེད། ད་སྤྱི་ཚོགས་ལ་ཡ་ཁྱེད་རྣམ་པ་མང་ཆེ་ཧ་གོ་བ་རེད། ད་ཕེག་ཨ་ཀའུན་ཊི་བརྒྱུད་ནས་སོ་སོ་མི་གཞན་པ་ཞིག་ཡུ་ཊུབ་རྐུ་མ་རྒྱག་མིང་རྐུ་མ་རྒྱག་འདི་བཟོ་མཁན་དཔེ་མང་པོ་རབ་དང་རིམ་པ་ཡོད། དེ་སྔོན་དེ་ངས་མང་པོ་ཞིག་མཐོང་སོང་། ཨ་ནི་ཁ་སང་ད་ལྟ་ག་ལབ་ར། ད་འདྲེ་སྒྲོལ་མ་ཡིན་ནའི་འདྲ། བློ་བཟང་གྲུབ་ཡིན་ནའི་འདྲ། ཁོ་ཚོ་སྐོར་ལ་ཕེག་ཨ་ཀའུན་ཊི་བརྒྱུད་ནས་སྡུག་རུས་ཉེས་ཚད་མང་པོ་ཞིག་ལབ་འདུག་ད་ག་ནང་བཞིན་གྱི་ང་ཚོ་སྐོར་ལ་ད་ད་ལྟ་དེ་སྐོར་ལ་འདི་འདྲ་མང་པོ་ཞིག་ཀོ་མེན་ཊི་ནང་ལབ་ཤག་ར། འདི་ད་ལྟ་ཆུ་བཟང་གི་རོགས་པ་ད་ལྟ་འོ་ག་ལབ་ར། ད་རྡོ་རྗེ་ཡིན་ནའི་འདྲ། ཨ་ནི་ཚེ་རིང་ཡིན་ནའི་འདྲ། ང་ཚོ་སྐོར་ལ་ཆུ་ཚོད་མང་རྐུ་མ་རྒྱག་རེད་ཤག་ཆུ་ཚོད་ཚང་མ་ཆུ་བཟང་གི་པེ་ཤ་ག་ལབ་ར། ད་སི་ཀེ་མར་འདི་སྔོན་དུ་སི་ཀེ་མར་ཅིག་ཇི་ལྟར་ད་གང་ལྟར་འོ་འདི་སྐོར་ལ་ནི་རྐུ་མ་བྱེད་མཁན་ཚང་མ་ཆུ་ཚོད་རུབ་བརྒྱབ་ནས་པེ་ཤ་ཟ་མཁན་ཚང་མ་ང་ཚོ་རེད་ལབ་ནི། ཨ་ནི་ཕེག་ཨ་ཀའུན་ཊི་ཐུ་རུ་འདི་ཀོ་མེན་ཊི་སྤྲད་ཤག་ར། འདི་ཚང་མ་ང་ཚོ་ཡ་མེད་བཏང་གི་ཁ་ཤས་ན་ན་མང་ཆེ་ཧ་གོ་བ་རེད། ད་དེ་ཚ་ཕེག་ཨ་ཀའུན་ཊི་ལ་ག་འདྲ་ཡོད་མེད་ཡོད། འདི་ཚ་ང་ཚོ་འདི་སྐོར་ལ་ཞེ་དྲག་ཅིག་དོ་སྣང་བྱེད་མེད་ཡོད། ཨ་ནི་པབ་ལིག་འདི་ཚོ་པའི་མང་ཆེ་ད་ཧ་གོ་ཡོད་ཀྱི་རེད། ད་ཕེག་ཨ་ཀའུན་ཊི་དེ་ཚ་ག་འདྲ་ཡོད་མེད་ཡོད། འདི་སྐོར་ལ་པའི་ཚང་མ་ལ་གཟབ་གཟབ་བྱེད་རོགས་ཞེས་ལབ་ཡ། ཡུ་ཊུབ་པར་ལབ་པར་དམིགས་བསལ་གྱི་དེ་ཚོ་ལ་ང་ཚོ་ལ་ཀོ་མེན་ཊི་སྡུག་ཅག་ད་དེ་དཔེ་མང་པོ་སླེབས་རེད། ང་ཚོ་ཡ་མེད་བཏང་ཡ་ད་འདི་སྐོར་ལ་ང་ཚོ་པའི་ཡ་མེད་བཏང་གི་ཡོད། ཞེ་དྲག་ལྟ་ཡི་མེད། ལྟ་ན་པའི་ཡ་ནི་འདི་ད་ཕེག་ཨ་ཀའུན་ཊི་ཡིན་ཤག་ཚོས་བརྒྱ་ཆ་100་ནས་ཡོད། འདི་ཕྱིན་ཙང་འདི་སྐོར་ལ་ཞེ་དྲག་དོ་སྣང་སྤྲད་ཡི་མེད། ཁྱེད་རྣམ་པ་པའི་སྐུ་ཞིག་ད་ཕེག་ཨ་ཀའུན་ཊི་འདི་ཚོ་ལ་ཡིད་མ་ཆེས་རོགས་ཞེས་ལབ་ཡ་ར། གལ་སྲིད་དངོས་གནས་ཡིན་ན་མདུན་ལ་ཤོད་ནས་ཡུ་ཊུབ་བཟོས་ད་ར། ང་ཚོ་འདི་ཡན་འདི་རེད་ཤག་སི་ཀེ་མར་རེད་ཤག་རྐུ་མ་རེད་ཤག་ནས་བཟོས་ད་ར། ང་རང་ཚོ་ཕར་ཚུར་སྐད་ཆ་བཤད་ནས་འདི་བྱས་ཡོད་ར། དངོས་གནས་ལབ་ཡ་ར། པབ་ལིག་ལ་ཀོ་མེན་ཊི་ལ་ཡི་གེ་ཨ་འདི་རྫུན་མ་འགྲོ་བྲིས་འདི་བྱས་ན་ཆོས་ཡོད་མ་རེད་བསམ་གི་འདི་འདྲ་སུ་ཡིན་ན་བས་བྲིས་ཤེས་ཀྱི་རེད། དེ་ཚ་ཡོད་སྤྱི་ཚོགས་ནང་ལག་པ་ནས་སོ་སོ་ལག་པ་སོ་སོ་ཚང་མ་ལག་པ་མཛུབ་གུ་10་སྤྲད་ཡོད་ར། འདི་ཚང་མ་བྲིས་མ་ཤེས་སུ་ཀྱང་ཅིག་ཡོད་མ་རེད། ད་ལྟ་སྤུ་གུ་ཡིན་ན་བས་བྲིས་རེད། འདི་བྱས་ཙང་ད་ལྟ་རྒྱབ་ནས་ཡང་འདི་བྲིས་མཁན་འགྲོ་ཞིག་འདུག་འདི་ཚོ་ལབ་ཡོད་ར། ཕེག་ཨ་ཀའུན་ཊི་ལབ་ར། ནིའུ་སི་རྫུན་མ་རྫུན་མ་འདི་ཡར་མར་ཁྱབ་འདི་བྱས་ཞིག་འདུག་འདི་ཚོ་ག་ཅིག་ཡོད་ལབ་ན་མི་གཞན་པ་བཟའ་ཚང་གཉིས་ཡོད་ར། ད་ལྟ་ཁོ་གཉིས་ད་སྐྱེས་མ་ལ་འདི་ཅིག་འགྲོ་བསྡད་ཡོད་ར། འདི་སྐྱེས་མ་ལ་འཁྲུག་པ་ཆེར་ཆེར་བཏང་དགོས་ར། ད་གང་ལྟར་ཆུང་རུ་བཏང་ཡ་མཚམས་ལ་ཆེར་བཏང་དགོས་ར། འདི་ལབ་ར། ད་མི་གཞན་པ་ལ་ཕན་མ་ཐོགས་གནོད་མ་སྐྱེལ་ལབ་ར། འདི་ད་ག་རང་ཁོ་རང་བྱེད་དགོས་ར། ད་འདི་ན་ཨིན་ཊར་ཕེར་ལབ་ཡོད་ད། ང་ཚོ་ཨིན་ཇི་སྐད་མ་སོང་འདི་བྱེད་དགོས་ར་ཁོ་རང་ཡོད། ད་འདི་ཀོ་མེན་ཊི་སྤྲད་མཁན་ཁོ་རང་ལབ་ཡོད་ར། དམིགས་བསལ་ད་ལྟ་འདི་སྡུག་རུས་ཉེས་ཚད་ཚང་མ་ལབ་ཡོད་ད། སི་ཀེ་མར་གེང་རེད། རྐུ་མ་གེང་རེད། ད་རྒྱ་མི་སོ་པ་རེད། ཁོ་རང་ཚོ་རྒྱ་མི་སོ་པ་རེད། དྲང་པོ་བཤད་ན་ཡོད་ཡིབ་ཡིབ་ནི་ད་ལྟ་ཅིག་བྱས་འདུག་རྒྱ་མི་ལྷག་ག་འདུག་བ་རེད། འདི་ཚོ་ད་ལྟ་འདི་ཀོ་མེན་ཊི་སྤྲད་མཁན་འདི་ཚོ་འདུག་འདི་ཚོ་ཁོ་རང་ཚོ་བསམ་བློ་བཏང་ནས་འདི་ལྟ་ད་ཧ་གོ་རེད་ཡོད། སོ་སོ་ག་འདྲ་ཡོད་མེད། འོ་འདི་ལས་ད་འདི་ཚོ་སྐོར་ལ་སྐོར་ཅིག་གཟབ་གཟབ་བྱེད་རོགས་ཞེས་ལབ་པབ་ལིག་འདི་ཚོ་ཡོད། འདི་ཚོ་ཡིད་མ་ཆེས་རོགས་བྱེད། ཡིད་མ་ཆེས་རོགས་བྱེད་ལབ་ཡ་ར། ང་ཚོ་སྐོར་ལ་ད་སྡུག་རུས་ཉེས་ཚད་མང་པོ་ལབ་ར། དྲང་པོ་བཤད་ན་ང་རང་ཚོ་སོ་སོ་གྲོགས་པོ་ལ་ག་ལབ་ར། ད་ག་འདྲ་ཡོད་མེད་འོ་འདི་ཤེར་བྱེད་དགོས་ར། མ་ཤེས་མོ་སྡུག་ཅག་རེད་ཤག་གཅིག་གཅིག་རེད་ཤག་རྐུ་མ་རེད་ཤག་འདི་ལབ་དགོས་མ་རེད། དྲང་པོ་བཤད། ད་ལྟ་ང་ཚོ་ཆུ་བཟང་ཁོ་རང་ག་འདྲ་ཡོད་མེད་ནམ་རྒྱུན་ནས་ང་ཚོ་ཤེས་བསྡད་དགོས་ར། འོ་ཅི་ཚ་ཧ་གོ་དགོས་ར། གལ་སྲིད་མི་ད་ལྟ་ཀོ་མེན་ཊི་སྤྲད་མཁན་དང་འདི་ཚོ་ཁ་ཤས་མང་པོ་ཞིག་འདུག་ཁོ་ཚོ་ཆུ་བཟང་མཉམ་ཤེས་ཡོད་མ་རེད། ཆུ་བཟང་ག་འདྲ་ཡོད་མེད་ཧ་གོ་མ་རེད། དྲང་པོ་བཤད། འོ་ཅི་ཚ་ང་ཚོ་ད་ལྟ་ཁོ་རང་ལ་ཡག་པོ་ལབ་དགོས་པའི་རྒྱུ་མཚན་དེ་ང་རང་ཚོ་མཉམ་དུ་ཤེས་ཡོད་ར། ད་སོ་སོ་གྲོགས་པོ་ད་ཆུ་བཟང་ཁོ་རང་གཅིག་པོ་མ་རེད། ད་དཔེ་བཤད་བྱས་ན་གྲོགས་པོ་མང་པོ་ར། སོ་སོ་གྲོགས་པོ་གྲོགས་མོ་དེ་ཚོ་མཉམ་དུ་ཤེས་སོང་ན་ནི་ཁོ་སྐོར་ལ་ཉི་མ་གཅིག་སྡུག་ཅག་ལབ་ན་ཁོ་ཨ་གེན་སི་འགྲོ་ཡིན་པ་ར། མི་མང་ཆེ་སོ་སོ་གྲོགས་པོ་སྐོར་ལ་འགྲོ་གི་ར། གྲོགས་པོ་འདི་ཉི་མ་ང་ཚོ་མཉམ་དུ་ཤེས་ས་རེད། འདི་འདི་བྱེད་རེད་ལབ་ནི་ཚང་མ་ཧ་གོ་གི་ར། དེ་བྱས་ཙང་ང་ཚོ་ད་ག་ནང་བཞིན་ད་ལྟ་ཆུ་བཟང་ལ་སཔོར་ཊི་སྤྲད་དགོས་ར། དེ་བྱས་ཙང་ད་ལྟ་གྲོགས་པོ་རེད། མ་ཤེས་པ་ད་གྲོགས་པོ་དེ་རེད། ང་ཚོ་ད་ལྟ་ཁོ་ལ་རོགས་པ་ག་རེ་ཡོད་མེད་ཚང་མ་བྱེད་དགོས་ར། ད་སཔོར་ཊི་སྤྲད་དགོས་ར། ཡིན་ནའི་ཡང་ད་ང་ཚོ་ད་ལྟ་ནས་ཀི་ལེར་བྱེད་དགོས་ར། སྐད་ཆ་ཡོད་གཙང་མ་གཙང་རྐྱང་། འོ་བྱས་ཙང་དེ་རིང་སྐད་ཆ་བཤད་དགོས་པའི་རྒྱུ་མཚན་གཙོ་བོ་འདི་རེད་ད། སྐད་ཆ་གཙང་མ་གཙང་རྐྱང་བཤད་ཡ་ར། ད་ད་ལྟ་ཆུ་ཚང་ང་ཅིག་ད་ལྟ་མེ་ཊར་ཅིག་ཡོད་ར། འོ་འདི་ག་ལ་ད་ང་ཚོ་འདི་ཅི་ནས་ཅེས་བཤད་མེད་ཡ། ནམ་རྒྱུན་ནོར་མལ་ཝི་ལོག་བཟོས་ཡ། ད་འདི་རུ་བཟོས་རེད། ང་ཚོ་ཆུ་ཚང་ལ་རོགས་པ་བྱེད་དགོས་གང་ཐུབ་ཐུབ་བྱེད་ར། ཡིན་ན་ཡང་ཕེ་མི་ལི་མེ་ཊར་ལ་ད་ང་ཚོ་རྩ་བ་ཉིད་ནས་ལས་མེད། འོ་འདི་ལ་ཕའི་ནལ་འགྲོ་ཡིན། དེ་བྱས་ཙང་དེ་རིང་དེ་ལོག་དེ་བཟོས་ཡིན་ར། ང་རང་བརྙན་ཐུང་དེ་བཟོས་ཡིན། དེ་གལ་སྲིད་མ་བཟོ་བ་ཞིག་ད་མི་མང་ཆེ་ང་རང་ཚོ་ལ་ཁ་ལ་བར་ད་ང་གཅིག་པོ་མ་རེད། ང་ད་ད་ལྟ་ང་རང་གྲོགས་པོ་རྡོ་རྗེ་ཊི་བེཊ་རྡོ་རྗེ་ཡོད་རེད། ད་ག་ནང་བཞིན་ཚེ་རིང་ཚེ་རིང་ཕུན་ཚོགས་ཡོད་རེད། ང་ཚོ་གསུམ་ན་ཚང་མ་ཡ་ལ་གཙོ་བོ་དང་རྐུ་མ་གིང་རེད་ཤག་གཅིག་གཅིག་རེད་ཤག་གཉིས་གཉིས། དེ་རྩ་བ་ཉིད་མ་ལབ་རོགས་བྱེད་ལས། ཁ་ཅིག་ལབ་ན་ང་རང་ཚོ་འདི་ལ་ཨིན་ཊར་ཕེར་བྱེད་དགོས། ཆུ་ཚོད་འདི་འབྲེལ་བ་ཡོད་མ་རེད། ཇུས་གཏོགས་ཡོད་མ་རེད་ཡོ། ག་ཅི་ན་ན་ང་རང་ཚོ་ད་ཆུ་ཚང་ལ་རོགས་པ་བྱེད་དགོས་རེད། ད་སཔོར་ཊི་སྤྲད་དགོས་ལབ་དགོས་རེད། ད་ཁོ་རང་ད་ལྟ་ད་ཁ་ལོ་ན་བསྡད་ཡོད་རེད། ད་ཆམ་པ་བརྒྱབ་དུས་གཟུགས་པོ་ཚང་མ་བདེ་བོ་ཡོད་མ་རེད། ད་དེ་ཚོ་བི་ཌིའོ་འདི་རུ་བརྙན་ཐུང་མང་པོ་བཟོས་ཟིན་ན་མ་འོངས་པ་སུ་ལ་གནོད་སྐྱེལ་ལབ་ན་སྤུ་གུ་ལ་གནོད་སྐྱེལ་ར། སྤུ་གུ་རྗེས་མ་ཆེར་ཆེར་ཆེར་འགྲོ་དུས་འདི་ད་ན་ད་ག་ལ་བི་ཌིའོ་འདི་ལྷག་བསྡད་ཀྱི་ར། འོང་བྱས་ཙང་ད་འདི་བྱས་ཙང་ད་འདི་སྐོར་ལ་མང་པོ་མ་བཟོས་ན་ཡག་པོ་འདུག་བསམ་ནས་ང་རང་ངོས་ནས་རི་ཀུ་ཨེ་སི་ཡ་ར། དེ་རིང་སྐད་ཆ་འདི་བཤད་དགོས་པའི་རྒྱུ་མཚན་འདི་གཙོ་བོ་འདི་ཡིན། མཉམ་དུ་གོ་ཤི་ད་ང་ཚོ་ལ་ཡ་ལ་མ་བཟོ་རོགས་བྱེད་ལས། ཁ་ཅིག་ན་ང་ཚོ་འདི་སྐོར་ལ་འབྲེལ་བ་ཅེས་མེད། ཁ་ཅིག་ན་ན་ཆུ་ཚང་ཁོ་གཉིས་ཕེ་མི་ལི་མེ་ཊར་ར། དེ་བྱས་ན་ཁོ་རང་རང་ཐག་ཆོད་ད། ད་ཅི་འདི་སྔོན་ནས་ང་རང་གྲོགས་པོ་ཊི་བེཊ་རྡོ་རྗེ་ཡོད། ཁོ་རང་འདི་སྐོར་ལ་ད་བརྙན་ཐུང་བཟོས་ཚར་ཤག་ང་རང་ཉེ་བའི་ལྟ་ཡི་ར། ཁོ་རང་པའི་ཀི་ལེར་གཙང་མ་གཙང་རྐྱང་བཟོས་ཚར་འདུག་ད་ག་ནང་བཞིན་ང་རང་པའི་དེ་རིང་ད་འདི་གཅིག་བཟོ་ན་བསམ། ཁ་ཅིག་ན་ན་ད་ང་རང་ཚོ་གྲོགས་པོ་སྐྱེས་མ་ལ་ད་འདི་ར་ཁ་ལ་བར། གྲོགས་པོ་སྐྱེས་མ་ལ་མ་འོངས་པ་ད་འདི་འགྲོ་མ་བྱུང་ཡའི་ཆེད་དུ་ད་གྲོགས་པོ་སུ་སུ་འགྲོ་མང་པོ་ར་འདི་འགྲོ་འགྲོ་འདུ་འཛི་སྐྱེས་མ་འདི་མ་བྱུང་ཡའི་ཆེད་དུ་ནི་ང་རང་དེ་རིང་བི་ཌིའོ་འདི་བཟོས་བ་ཡིན་ར། འདི་བྱས་ཙང་ད་དེ་རིང་སྐད་ཆ་དེ་ཀི་ལེར་ཡིན། ཁ་ཅིག་ན་ན་ད་ད་ལྟ་ཆུ་ཚང་དང་ཁོ་རང་སྐྱེས་དམན་གཉིས་མེ་ཊར་ཅིག་ཡོད་ར། འདི་འགྲོ་བསྡད་ཡོད་ར། འདི་མགྱོགས་པོ་གཙང་མ་གཙང་རྐྱང་བྱ་ཡ་ལ་རེ་བ་ཡོད། ད་འདི་བྱས་ནས་འདི་འགྲོ་བརྙན་ཐུང་མང་པོ་མ་སླེབས་པ་ཤོག་ལས། ཁ་ཅིག་ན་ན་འདི་འགྲོ་མང་པོ་སླེབས་ན་ཡིན་ནམ་རྒྱུན་ང་ཚོ་ཡུ་ཊུབ་ལྟ་བསྡད་ཡོད་ར། སོ་སོ་ཡུ་ཊུབ་ཞོགས་ཀས་ཁ་ཕྱེ་ཡང་ཁོ་སྐོར་ལ་ལས་ཡང་སང་ཉིན་གནངས་ཉིན་མང་པོ་སླེབས་འདུག་ད་ང་རང་ཚོ་ག་ལ་བར་ད། ང་རང་ཚོ་ནི་ཆུ་ཚང་གྲོགས་པོ་ར་ནི་ག་ལ་འདི་སྐོར་ལ་ལྟ་ར་དཔེ་སེམས་པ་མ་སྐྱིད་པ་འདྲ་ཅིག་ཆགས་ཡི་འདུག་ར། དྲང་པོ་ཞུ་ར། ནི་འོང་དེ་ལས་ད་གོ་ཅིག་གོ་ཅིག་ད་འདི་སྐོར་ལ་ཡང་བསྐྱར་ཡང་བསྐྱར་མང་པོ་མ་བཟོ་རོགས་བྱེད་ལས། སྐད་ཆ་འདི་ཚང་མ་ད་གཙང་མ་ཆགས་ཡ་ལ་རེ་བ་ཡོད། མགྱོགས་པོ་ཡོད། ཀི་ལོ་སི་ཆགས་ཡ་རེ་བ་ཡོད། དེ་ཚོ་མེ་ཊར་དེ་ཚོ་ལ་ཡོད། འོང་དེ་ལབ་དགོས་བསམ་སོང་། འདི་བྱས་ཙང་དེ་རིང་འདི་རྐང་བཙུགས་བརྙན་ཐུང་འདི་མ་བཟོ་ཀ་མེད་ཆགས་སོང་། ད་ང་རང་སྐད་ཆ་གང་ལྟར་ཡག་པོ་ནི་བཤད་ཐུབ་མི་འདུག་ར། པབ་ལིག་འདི་ཚོ་ཀ་མེན་ཊི་ལ་འདི་མང་པོ་སླེབས་འདུག་ཁྱོད་རང་སྐད་ཆ་བཤད་ཤེས་ཀྱི་མི་འདུག་ཅིག་ཅིག་བྱེད་ཤེས་ཀྱི་མི་འདུག་ལབ་ཡི་འདུག་ར། རེད། ང་རང་བདེན་པ་རེད། སོ་སོ་པབ་ལིག་ལབ་ཡ་འདུག་ཟེར་ཡོད། ང་རང་ནམ་རྒྱུན་དུ་ཡུ་ཊུབ་ནང་འདི་སྐད་ཆ་བཤད་ཤེས་ཡ་འདི་ཁྱད་པར་མེད་ལབ་ཡ་ཡོད། ང་རང་ངོས་ནས་ཡོད། དེ་རིང་བཤད་ཡ་དེ་ད་རྐང་བཙུགས་ནས་ང་རང་ཨུ་ཚུགས་རྒྱབ་ནས་འདི་བཤད་ཡིན། ད་འདི་དོན་དག་ལ་ཡོད། ག་ཅི་ན་འདི་མ་བཤད་པ་བྱས་ན་མ་འོངས་པ་ད་ཆུ་ཚང་སྐྱེས་དམན་དང་ཆུ་ཚང་ཁོ་རང་གཉིས་འཁྲུག་པ་རྒྱག་དེ་ད་ང་ཚོ་ཡིན་པས་ང་ཚོའི་ཡ་ལ་གཙོ་ཡོད་ཁྱོད་རེད། ད་ག་ཅི་ན་ན་མི་མང་ཆེ་ད་ཆུ་ཚང་སྐྱེས་དམན་དང་ཆུ་ཚང་ཁོ་རང་གཉིས་བཟའ་ཚང་ལ་འཁྲུག་པ་ཤོར་བཅུག་མཁན་ང་ཚོ་ཡིན་པ་འགྲོ་བཟོས། ད་ནག་པོ་ང་ཚོ་བཟོས་ད། འོང་འདི་བྱས་ཙང་ལབ་པ་རེད་ནི། འདི་བྱས་ཙང་ད་འདི་མ་བཟོ་རོགས་བྱེད་ལས། ག་ཅི་ན་ན་ཆུ་ཚང་སྐྱེས་དམན་དང་ཆུ་ཚང་ཁོ་གཉིས་བར་ལ་ཁོ་རང་གཉིས་ད་ཕེ་མི་ལི་མེ་ཊར་ར། དེ་ང་ཚོ་འདི་ཇུས་གཏོགས་ཡོད་མ་རེད། ད་འོ་ནི་བྱས་ན་ང་ཚོ་བཤད་ཐོབ་ཐང་ཡོད་མ་རེད། ང་རང་ཚོ་ག་རེ་བཤད་དགོས་ལབ་ན་ང་རང་ཚོ་ནམ་རྒྱུན་དུ་གྲོགས་པོ་སྐྱེས་མ་ལ་ད་བརྩེ་བ་ལ་བ་ལ་གྲོགས་པོ་སྐྱེས་མ་ལ་ད་ཡིད་ཆེས་དང་སཔོར་ཊི་ག་ཚོད་ཡོད་མེད་དེ་ང་ཚོ་ཆུ་ཚང་ཁོ་རང་བྱེད་ཀྱི་རེད། ག་ཅི་ན་ཁོ་རང་གྲོགས་པོ་ར། དེ་ཕེ་མི་ལི་མེ་ཊར་གྱི་མ་རེད། ད་ཡ་དེ་ག་ཅི་ན་ན་ཆུ་ཚང་དང་ང་རང་ཚོ་སྐྱེས་མ་ལ་གྲོགས་པོ་འཆམ་མཐུན་ལབ་པ་ར། ནམ་རྒྱུན་དུ་ང་རང་ཚོ་མཉམ་དུ་ག་ཡིན་ན་འགྲོ་བསྡད་པ་ར། དྲང་པོ་ཞུ། ཁོ་རང་མཉམ་དུ་ད་ག་ལ་རྩམ་པ་སྐྱེལ་ག་འགྲོ་གི་རེད། དེ་ནང་བཞིན་ཡིན་ནི་ནམ་རྒྱུན་འབྲུ་ཉོ་ག་འགྲོ་གི་རེད། རོགས་པ་བྱེད་གི་ར། འདི་བྱས་ཙང་ཁོ་རང་མཉམ་དུ་ད་དེ་ཀི་ལོ་སི་ཕི་རེན་ཌི་ལབ་པ་ར། དེ་ནམ་རྒྱུན་དུ་བྱེད་གི་ར། སྔོན་མ་ནས་བྱེད་གི་ར། ད་ད་ལྟ་བས་བྱེད་བསྡད་གི་ར། འོ་མ་འོངས་པ་བས་ད་ག་རང་བྱས་ཡིན། འོ་དེ་ལབ་ཡིན་ར། ད་དུང་ཁོ་རང་རོགས་པ་དགོས་ཡོད་ན་ད་ད་ལྟ་ད་ལྟ་འགྲོ་ཆ་བཞག་ན་ང་རང་འཛིན་གྲྭ་འགྲོ་བསྡད་ཡོད་རེད། ཡ་ནི་ཡིན་ན་ཡང་ཁ་སང་ཉི་མ་ཁ་ཤས་ཅིག་གོང་དུ་ང་རང་འཛིན་གྲྭ་འགྲོ་ཡོད་མ་རེད། ག་ཅི་ལབ་ན་དགོངས་པ་ཞུས་ཡོད། ད་ཉི་མ་ཁ་ཤས་ཤིག་ཁོ་རང་ལ་རོགས་པ་དགོས། ད་སོ་སོ་གྲོགས་པོ་ལ་རོགས་པ་དགོས་ཡོད་ག་ཚོད་སོ་སོ་རོགས་པ་མ་བྱས་ན་ནི་འདི་སྐོར་ལ་སྡུག་ཅག་ལབ་ན་ནི་འདི་ད་ང་རང་100%ཁས་ལེན་གྱི་ཡོད་ར། དེའི་བྱས་ཙང་ཁ་སང་ཉི་མ་ཁ་ཤས་ཤིག་གོང་དུ་ཁོ་རང་ཅིག་ད་ད་ལྟ་ཧ་ལོར་ད་གནས་ཚུལ་དུ་འགྲོ་བསྡད་ཡོད་ར། འདི་ཚོ་སྐོར་ལ་དེ་ད་རོགས་པ་འགྲོ་བྱེད་དགོས་བསམ་ནས་ད་རྐང་བཙུགས་ནས་འཛིན་གྲྭ་ང་རང་རྐང་བཙུགས་ནས་དེ་དགོངས་པ་དེ་ཞུས་ཡིན། ང་རང་ཨ་ཅག་ལ་བའི་ལབ་མེད་ར། སུ་གང་ཅིག་ལབ་མེད། ཕེ་མི་ལི་ལ་ལབ་མེད། ང་རང་ཟུར་དུ་ཁོ་རང་མཉམ་དུ་འགྲོ་ཡི། བེང་ལ་འགྲོ་དགོས་འགྲོ་ཡི། ག་ག་ས་འགྲོ་ཡི། ད་རོགས་པ་ ག་དགོས་ན་འགྲོ་ཡི་ར། དེ་སྔོན་དེ་ནི་ང་རང་ཚོ་ག་ལ་བར་ད། ནས་ཉོ་ག་འགྲོ་རེད། དེ་ཚོ་ཚང་མ་རོགས་པ་འགྲོ་རེད་ཡོད་ཁོ་ཡིན། འོན་ཞིག་ལ་ད་གྲོགས་པོ་མཉམ་དུ་དེ་གམ་ག་ལ་བར་ད་ང་རང་ཚོ་འཆམ་པོ་ཡོད་རེད། འོན་ཏེ་གཅིག་པོ་ལ་ཡ་ར་ད། གཞན་པ་ཁྱེད་ལ་ཡ་མེད། ཁོ་རང་པར་སོ་ནལ་མེ་ཊར་པར་སོ་ནལ་མེ་ཊར་ཁོ་རང་ཁ་ཁ་བྱས་ཡ་ར། འདི་བྱས་ཙང་ང་རང་ཚོ་ད་དེ་རིང་སྐད་ཆ་གཙང་མ་གཙང་རྐྱང་ཀི་ལེར་བྱས་ཡིན། ད་འདི་མ་བྱས་ན་པབ་ལིག་འདི་ཚོ་ང་ཚོ་ལ་བྷི་ལེམ་བྱེད་དོ། ང་ཚོ་ཡ་ལ་གཙོ་བོ་དང་ང་ཚོ་རྐུ་མ་རྒྱན་རེད་ཅིག་ཅིག་རེད་ལས་ད། ད་འདི་ཚོ་གོ་ཤི་ཇེ་མ་ནི་རྩ་བ་ཉིད་ནས་མ་ལབ་རོགས་གྱིས། འདི་གོ་ན་ང་ཚོ་འབྲེལ་བ་མེད་ར། དྲང་པོ་ཤོད། ཕེ་མི་ལི་མེ་ཊར་ཁོ་རང་ཁོ་རང་ནང་ཕན་ཚུན་ཐག་ཆོད་རེད། འདི་ཚོ་པབ་ལིག་འདི་ཚོ། དེ་ཚོ་ག་ལ་ཨ་གེན་སི་ཡང་བསྐྱར་མ་བྱེད་རོགས་བྱེད་ལས། ད་ག་ནང་བཞིན་ད་ལྟ་ཡུ་ཊུབ་པར་མང་པོ་ཞིག་འདུག་ཁ་སང་ཏི་པེར་རྡོ་རྗེ་ལགས་འདུག་ད་ག་ནང་བཞིན་ད་ག་རང་རེད། ཁོ་རང་ཚོ་ཀོན་ཊེན་དོན་དག་རེད། བིའུ་དོན་དག་རེད། སབ་སི་ཀ་རའི་བར་དོན་དག་རེད། དང་པོ་ཆུ་ཚང་གོ་ལ་དཔེ་ཡག་པོ་ལབ་ར། གཅིག་གཅིག་འདུག་གཉིས་གཉིས་ལབ་ར། ཡང་རྗེས་མ་གཞན་པ་ཅིག་ལབ་ར། ཡང་སྡུག་རུ་ཉི་ཚེ་ལབ་ར། ཡང་ཁོ་འདི་རེད་ཤག་འདི་རེད་ཤག་ལབ་ཡི་འདུག་འདི་བསམ་བློ་བཏང་དང་མི་མང་ཆེ་ཧ་གོ་བར་ད། དེ་ཚ་ཡུ་ཊུབ་པར་བཟོ་མཁན་མང་ཆེ་ཧ་གོ་བར། སོ་སོ་སབ་སི་ཀ་རའི་བར་དང་བིའུ་ར་དོན་དག་ར། དྲང་པོ་ཞུ། ང་ལ་བའི་ཀ་མེན་ལ་ལེ་དུ་ས་ཆུ་ལ་སབ་སི་ཀ་རའི་བར་དང་བིའུ་དོན་དག་ལ་ཁྱོད་རང་ཚོ་འདི་བཟོ་བར་ལ། ང་རང་ཚོ་དྲང་པོ་ཞུ་ན་ང་རང་ཚོ་ད་ལྟ་བར་དུ་ཁོ་ལ་ཡག་པོ་རྐྱང་རྐྱང་ལབ་མ་ཤི་སྡུག་ཅག་ནི་ཁྱེད་ལབ་མ་ས། འདི་སོ་སོ་བསམ་བློ་བཏང་དང་ར། ད་ལྟ་བར་དུ་ཡག་པོ་ལབ་མཁན་དང་སྡུག་ཅག་ལབ་མཁན་ག་འདྲ་ཞིག་འདུག་ད་ཡུ་ཊུབ་ན་ཧ་གོ་བར་མང་ཆེ། གལ་སྲིད་ཡག་པོ་རྐྱང་རྐྱང་བཤད་ན་ཡག་པོ་རང་ལབ་ར། སྡུག་ཅག་རྐྱང་རྐྱང་བཤད་དེ་ན་སྡུག་ཅག་རང་ལབ་ར། འོ་འདི་རེད། ད་ག་རང་ཁ་ཐུག་ག་རེ་སྐབས་ཐུག་རེད་ར། ངའི་ངོས་ནས་འོ་འདི་ལབ་ཡི་ད་དེ་རིང་། ད་འདི་སྐོར་ལ་ཡང་བསྐྱར་ཡང་བསྐྱར་ང་ཚོ་ལ་གོ་ཅི་ད་བྷི་ལེམ་མ་བྱེད་ལབ་ཡི་ད་ཕའི་ནལ་ད་སྐད་ཆ་མང་པོ་བཤད་མོ་བའི་དོན་ཡ། ད་ག་རང་ལབ་ཡ་ནི་གཞན་པ་ངས་ཁྱེད་ལབ་ཡ་མེད་ར། ད་ད་ག་རང་ལབ་ཡ་ཡིན། ཆུ་ཚང་ལ་གོ་ཅི་ད་ད་ལྟ་བར་དུ་སབ་སི་ཀ་རའི་བར་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་ཧང་སང་མང་པོ་ཡོད་རེད་ཡ། དུས་སྔོན་འདི་ད་འདི་མུ་མཐུད་ནས་གོ་ཅི་རྒྱབ་སྐྱོར་གནང་རོགས་གྱིས། གལ་སྲིད་ཁོ་རང་ལ་ད་ག་ལ་བར་ཡིད་མ་ཆེས་མཁན་རོ་ཡིན་ན་ཁོ་རང་ཚོ་ལ་ཁྱེད་ལབ་ཡ་མེད་ར། ཡིད་ཆེས་མཁན་ཡིད་ཆེས་རེད། ཡིད་མ་ཆེས་ཡིད་ཆེས་ཡིན་མ་རེད། ད་ད་ག་རང་རེད། ད་འཇིག་རྟེན་འགྲོ་སྟངས་རེད། ད་དེ་ཚ་ཡོད། སུ་དངོས་གནས་ཡོང་སུ་བདེན་པ་ཡོང་དེ་ཆོ་ལ་ད་ཡང་དེ་ཚང་འགྲོ་ཡ་དེ་དུས་ཚོད་དེ་ཉུང་འགྲོ་སར་ད་དྲང་པོ་ཞུ། སུ་དངོས་གནས་ལབ་ན་འོ་དེ་ལ་ད་དངོས་གནས་ལ་རྒྱབ་སྐྱོར་བྱས་ཏེ་དེ་ཚང་དུས་ཚོད་ལ་སྤྱི་ཚོགས་ལ་དཔེ་ཉུང་ཉུང་ཆགས་རོགས། ང་རང་དངོས་གནས་ཨ་འདི་མཐོང་གི་འདུག་ཡ། ད་ལྟ་བར་དུ་ཆུ་ཚང་ཁོ་རང་གཅིག་པོ་མ་རེད། དྲང་པོ་ཞུ། ད་ཨ་འདི་འགྲོ་གནས་ཚུལ་མང་པོ་འགྲོ་བསྡད་བར་ད་སྔོན་མ་ནས་ཡོད། བཟའ་ཚང་དཀྱིལ་མ་ལ་འདི་འགྲོ། ཨ་བདེན་པ་ཆུ་ལ་སུ་གང་ཅིག་འགྲོ་མི་འདུག་དེ་ཚང་དུས་ཚོད་ལ་ཡོད། དྲང་པོ་ཞུ། འདི་ཕྱི་ནས་ཁྱེད་རྣམ་པ་འོ་ཅི་ད་དེ་འོ་ལ་བསམ་བློ་ཡག་པོ་ཅིག་བཏང་ནས་ཨ་ནི་རྒྱབ་སྐྱོར་སུ་ལ་བྱེད་འོ་འདུག་སུ་ལ་བྱེད་འོ་མི་འདུག་འོ་འདི་ལྟ་ནས་བསམ་ཤེས་བྱེད་རོགས་བྱེད་ལབ། འོ་ནི་ཁ་ཤས་ཤིག་ལབ་ཡོད། ད་ད་ལྟ་ང་ཚོ་ཀོ་མེན་ན་ཆུ་ཚོད་པའི་བིའུ་ཐོན་ད་ད་ལྟ་དེ་ཆུ་ཚང་སྐོར་ལ་ཡ་རི་ཡ་ཚོ་ཤེས་སྐོར་འདི་འགྲོ་ལབ་ཡོད་འདུག་ར། ཁ་ཤས་ཤིག་འདི་ཚོ་ལབ་བཅུག་ན་ལབ་བཅུག་ར། ཁོ་རང་ཚོ་ཁ་མ་ན་ནི་ང་རང་ཚོ་ནི་ཁ་ན་ཡོད་མ་རེད། འོ་འདི་ལབ་ཡོད་ར། ཨ་ནི་ང་ཚོ་དེ་ཆུ་ཚང་སྐོར་ལ་ད་ག་ཞིག་ལབ་འོར་ན་ང་རང་ཚོ་མང་ཆེ་ནམ་རྒྱུན་ནས་ཁོ་རང་མཉམ་དུ་གཤིབ་བསྡད་འོ་ར། ཉི་མ་གཅིག་མ་རེད། ཉི་མ་གཉིས་མ་རེད། ལོ་མང་པོ་ཅིག་གཤིབ་ཚར་རེད། ནི་ཁོ་རང་ག་འདྲ་ཡོད་མེད་དེ་ང་རང་ཚོ་ཧ་གོ་རེད། ད་ག་ནང་བཞིན་གྱི་ཁོ་རང་ཚོ་ཧ་ལོ་ད་གཞིས་ཆགས་གཅིག་པ་བི་རི་ཡིན་ནའི་འདྲ། ཅོན་ཏ་ར་ཡིན་ནའི་འདྲ། རྡ་རམ་ས་ལ་ཡིན་ནའི་འདྲ། མང་ཆེ་ཧ་གོ་རེད། ད་ཁོ་ག་འདྲ་ཡོད་མེད་ཡ་ཁོ་རང་། འོན་ཅི་ཙང་ང་རང་ཚོ་ཁོ་ག་འདྲ་ཡོད་མེད་དེ་ང་རང་ཚོ་ཡུ་ཊུབ་ནང་བཤད་དགོས་ཡ་དེ་ང་རང་ཚོ་ལས་འགན་རེད་བསམ་གྱི་འདུག་དེ་བྱས་ཙང་ང་རང་བཤད་པ་ཡིན་ར། ག་ཚིག་ནི་ང་རང་གཅིག་པུ་མ་རེད། ཏི་པེར་རྡོ་རྗེ་དང་ཁོ་རང་ཚང་མ་ཤེས་ཡོད་རེད། ཁོ་རང་ག་འདྲ་ཡོད་མེད་ཁོ་རང་སྐོར་ལ་མང་པོ་ཤེས་ཡོད་རེད་ཡ། ཏི་པེར་རྡོ་རྗེ་དང་ང་རང་ཚོ་གྲོགས་པོ་རེད། ནམ་རྒྱུན་ནི་ག་བ་འགྲོ་ན་མཉམ་དུ་འགྲོ་གི་རེད། ལས་ཀ་འགྲོ་ཆུ་ཚང་ཁོ་རང་ལ་ཡོད་ན་བི་མཉམ་དུ་འགྲོ་གི་རེད། ཏི་པེར་རྡོ་རྗེ་ཁོ་རང་བི་ནམ་རྒྱུན་དུ་ལས་ཀ་འགྲོ་ཡོད་ན་ཁོ་བི་མཉམ་དུ་འགྲོ་གི་རེད། ང་རང་ལ་བི་མཚམས་མཚམས་ལས་ཀ་འགྲོ་ཡོད་ན་ཁོ་རང་ཚོ་རོགས་པ་བྱེད་ཡོད་ཡ། ད་གང་ལྟར་གྲོགས་པོ་ལས་དེ་ད་ཕར་ཚུར་རོགས་པ་བྱས་ཏེ་ད་སཔོར་སྤྲད་དེ་ཧང་སང་གལ་ཆེན་པོ་རེད་བསམ་གྱི་འདུག་དེ་བྱས་ཙང་ག་ཚོད་དུས་ངོས་དེ་ད་ང་རང་ཚོ་ཁོ་ལ་བར་ཆད་འཕྲད་དུས་ཙམ་པ་ནི་ང་རང་ཚོ་ད་ཕར་ཚུར་རོགས་པ་བྱེད་ར། ད་ལྟ་གཅིག་པུ་མ་རེད། ད་མ་འོངས་པ་ཁོ་རང་ལ་བར་ཆད་ག་དུས་འཕྲད་ན་ཡང་ང་རང་ཚོ་རྒྱབ་ལ་ཡོད། འོན་ཏེ་སཔོར་ཡོད་ལས། ཕེ་མི་ལི་མེ་ཊར་ཐོག་ལ་ད་ང་ཚོ་གལ་ད་ཅི་ཐུབ་ཅི་ཐུབ་མ་རེད། ད་ཅི་ལ་ཟེར་ར་ད་སྐད་ཆ་མང་པོ་བཤད་ཟེར་ད་ག་རང་རེད། ཁོ་རང་ལ་རོགས་པ་དགོས་ཡ་འདྲ་བོ་ད་ནི་ད་ནམ་རྒྱུན་ཡར་མར་རྩམ་པ་སྐྱེལ་ཡ་འདྲ་བོ་ད་འདི་འགྲོ་ཡོད་ར། ད་ནང་ལས་ཀ་འགྲོ་བྱ་ངན་བྱུང་བ་འདི་མང་པོ་ཡོད་ར་ཁོ་རང་ལ། ད་ད་ལྟའི་ཆ་ནས་ཁོ་རང་གཅིག་པུ་ར། ད་འདི་བྱས་ཙང་ཁོ་རང་ན་རོགས་པ་ག་དུས་ཡོད་ན་ང་ཚོ་འགྲོ་གི་རེད། འདི་ལ་དཔེར་ན་ང་རང་ཚོ་དུས་ཚོད་བལྟ་ཡ་ར། ད་ང་འགྲོ་ཡིན་ན་ནམ་རྒྱུན་དུ་རྫོང་ཚང་དང་འཛིན་གྲྭ་འགྲོ་བསྡད་ཡོད་ར། དུས་ཚོད་སྟོང་པ་འགྲོ་ཁེལ་བ་ཡིན་ན་ཁོ་རང་ལ་རོགས་པ་བྱེད་ར། ཨ་ནི་སྔོན་མ་ནས་བྱས་ད་ད་ལྟའི་བར་དུ་མུ་མཐུད་ནས་བྱས་ཡིན། ད་ད་ག་རང་ལབ་ཡ་ར། ཨ་ནི་ད་སྐད་ཆ་མང་པོ་བཤད་མི་འདུག་ད་ད་ཅི་ད་བྱ་ངན་བྱུང་བ་མང་པོ་ཅིག་ཆགས་སོང་ར། སྐད་ཆ་དེ་ཚོ་མང་ཆེ་ག་ཅིག་བཤད་ཡིན་ན་ད་དེ་རིང་སྐད་ཆ་དེ་གཙང་མ་ཀི་ལེར་བྱས་ཆེད་དུ་བཤད་ཡིན། ད་དེ་སྐད་ཆ་དེ་མ་བཤད་ན་ང་རང་དཔེ་བདེ་བོ་མི་འདུག་པབ་ལིག་གི་མ་ལ་འགྲོ་ཡ་ར་ག་ཅིག་ན་ན། མང་ཆེ་བ་འདི་འགྲོ་ལ་ཡི་ད་ད་ཀ་མེན་ཊི་ན་སྡུག་རུ་ཉི་ཚེ་རྐྱང་རྐྱང་ལ་ཡི་ད་དེ་བྱས་ཙང་ང་རང་སེམས་པ་བཟོད་མ་སོང་ཡོད་དེ་རིང་རྐང་བཙུགས་འདི་བི་ཌིའོ་དེ་བཟོ་བ་ཡིན་ར། གཙང་མ་བྱས་ཆེད་དུ་ནི་པབ་ལིག་དེ་ཚོ་པའི་ཕལ་ཆེར་གཙང་མ་ཆགས་ཡོད་རེད་བསམ་ནས་ང་རང་ངོས་ནས་རེ་བ་ཡིན་ར། ཨ་ནི་ད་དེ་རིང་གི་བརྙན་ཐུང་དེ་ད་ག་རང་མཇུག་བསྡུ་མེད་ར། ཨ་ནི་ད་རྗེས་མའི་ད་བརྙན་ཐུང་ད་གསར་པ་འགྲོ་བཟོས་ར། ད་ག་ལ་བ་གསར་པ་མིན། ད་འདི་འགྲོ་མར་ད་ཡང་ཆུ་ཚང་སྐྱེ་མེད་ད་ཁོ་གཉིས་གོ་ལ་འདི་འགྲོ་མར་ད་ང་རང་ཚོ་ནམ་རྒྱུན་ནོར་མ་ལི་ང་རང་ཚོ་ག་རེ་བྱེད་ཡོད་མེད་ད་ནང་ལ་འགྲོ་ལ་བར་ད་ཡར་མར་འགྲོ་ཡ་འགྲོ་ད་འདི་འགྲོ། ཨ་ནི་ཆུ་ཚང་ཁོ་རང་ད་ལས་ཀ་ག་རེ་བྱེད་ཡོད་མེད་ནོར་མ་ལི་འདི་འགྲོ་བི་ཌིའོ་འགྲོ་བཟོས་ཏེ་ད་གཞན་པ་གི་ཕེ་མི་ལི་མེ་ཊར་ཐོག་ལ་ད་འདི་ཅེབ་ཊར་དེ་དེ་རིང་ནི་ད་མཚམས་བཞག་ནི་བེད་མེད་པ་ཡིན་ར། གཙང་མ་རྩ་རྐྱང་ཡིན། ལགས་སོ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་ཚང་།